Hi, I'm Bei Fang, President and CEO of Radio Free Asia. སྐུ་ཁམས་བཟང་། ང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འགན་འཛིན་དང་སྤྱི་ཁྱབ་འཛིན་སྐྱོང་གཙོ་འཛིན་བེ་ཧྥང་ཡིན། ཨ་རིའི་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གྲོས་ཚོགས་ནས་བཀའ་འཁྲོལ་གནང་བའི་མ་དངུལ་མཁོ་སྤྲོད་མ་བྱས་པར་བརྟེན། ང་ཚོའི་ལས་ཁུངས་ཀྱི་ལས་དོན་ཧ་ཅང་ཉུང་དུ་གཏོང་དགོས་བྱུང་ཡོད། དེར་བརྟེན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྐད་ཡིག་སྡེ་ཚན་དགུའི་ནང་ནས་བཞི་ཡིས་ད་ཆ་གནས་ཚུལ་འདོན་སྤེལ་རྒྱང་སྲིང་ཞུ་མཚམས་འཇོག་གི་ཡོད། མ་དངུལ་མུ་མཐུད་ཐོབ་མིན་གྱི་གནས་སྟངས་ངེས་གཏན་མེད་པར་སོང་། སྟབས་མ་ལེགས་པའི་གནས་སྟངས་དེ་མུ་མཐུད་གནས་རྒྱུ་དང་། ཡོང་འགྱུར་སྐད་ཡིག་སྡེ་ཚན་གཞན་ཚོའི་ལས་དོན་ཀྱང་མཚམས་འཇོག་བྱ་རྒྱུ་རེད། རྣམ་པ་ཚོ་ལྟ་བུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བདེན་པའི་སྲོག་ལྡན་དུ་རེ་ལྟོས་ཀྱིས་གནས་ཚུལ་གནས་གཟིགས་གནང་མཁན་ཚོའི་ཆེད། གནས་སྟངས་དེ་ནི་སེམས་སྡུག་དང་དཀའ་ཚེགས་ཆེ་བའི་དུས་སྐབས་ཤིག་ཡིན་པ་ངས་ཤེས་ཀྱི་ཡོད། འོན་ཀྱང་ངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རང་གི་ལས་དོན་དམིགས་ཡུལ་བསྒྲུབ་རྒྱུའི་ཁས་ལེན་དམ་བཅའ་བརྟན་པོ་ཡོད་པ་རྣམ་པ་ཚོར་དྲན་སྐུལ་ཞུ་རྒྱུ་ཡིན་ལ། ང་ཚོས་རང་གི་སྒྲིག་འཛུགས་སྲུང་སྐྱོབ་ཆེད་གང་ཐུབ་ཅི་ཐུབ་བྱ་རྒྱུ་ཡིན། ང་ཚོས་དེ་ནི་མཐའ་མཇུག་མིན་པར་གནས་སྐབས་ཀྱི་མཚམས་འཇོག་ཙམ་ཡིན་པའི་རེ་བ་བྱེད་ཀྱི་ཡོད་ཅིང་། མ་དངུལ་སླར་གསོ་བྱུང་སྐབས་ང་ཚོའི་སྐད་ཡིག་སྡེ་ཚན་ཁག་གི་སྐད་སྒྲ་ཡང་བསྐྱར་གོ་ཐུབ་པའི་ཉིན་མོ་ཞིག་ཡོང་བའི་རེ་བ་འཆང་བཞིན་ཡོད། དེའི་བར་དུ་རྣམ་པ་ཚོས་རྒྱབ་སྐྱོར་དང་མཐུན་གྲོགས་གནང་བར་ཐུགས་རྗེ་ཆེ་ཞུ།